ལ་ཨ་ནི་སྐུའི་རྒྱུན་དུ་མང་པོ་ཅིག་གི་ཐུགས་འགན་བཞེས་ནས་ལ། ཨ་ནི་གལ་ཆེ་ནང་ནས་དེ་ཅི་ཙི་ནས་གསུངས་གནང་པ་ནང་བཞིན་གྱི་ཕྱི་ལོགས་མར་ཕེབས་ནས་ལ་འགན་དེ་དེ་བཞིན་འཁྱེར་ནས་ལ་ཨ་ནི་གདོང་ལེན་བྱེད་ཡ་དེ་ད་ལྟ་ང་ཚོ་སྐབས་སུ་བབས་པའི་ལས་འགན་ཞིག་རེད་འདུག་གསུང་གི་འདུག་ཇི་ལྟར་ང་དེ་ཅི་ཞུ་འདི་ཞུ་གནང་ཡང་གནང་གི་རེད། མི་འདུག་གནང་ཡང་གནང་གི་རེད་གསུང་གི་འདུག་ད་མང་པོ་ཞུ་གི་མེད། མང་པོ་ཞུ་བ་གསུངས་གནང་སོང་། ཚང་མས་མཁྱེན་གྱི་རེད། ད་གིན་སྐུའི་རྒྱུན་དུ་གཅིག་གི་ཆོས་བརྒྱུད་ཁག་གི་དབུ་བླ་ཚོགས་འདུ་ཚོགས་དུས་ཙམ་ལ་གྲོས་ཆོད་བཞག་དགོས་ཀྱི་འདུག་ཟེར་ནས་ཅིག་གསུངས་གནང་སོང་། དེ་དེ་བཞིན་སྐུའི་སྤྱི་འཐུས་གཅིག་གིས་ཡང་དེ་བཞག་ཡོད་རེད་ཟེར་ནས་ཅིག་གསུངས་གནང་སོང་། ད་ལྟ་ང་ཕྱི་དྲིལ་ལས་ཁུངས་ཕར་རྩད་གཅོད་བྱས་ཏེ་2009གི་སྐབས་10པའི་གི་ཆོས་བརྒྱུད་ཁག་དབུ་བླ་ཚོགས་འདུ་ཚོགས་དུས་ཙམ་ལ་གྲོས་ཆོད་བཞག་གནང་བཞག་འདུག་ཅེས་བཞག་གནང་བཞག་ད་ད་ལྟ་ང་ཚོ་ཕལ་ཆེར་འདི་གི་ལོ་འདིའི་ནང་ལ་ཆོས་བརྒྱུད་ཁག་དབུ་བླ་རེ་གི་ཚོགས་འདུ་ཚོགས་ཡ་ཡི་ཚོགས་འཆར་ཡོད། དེའི་ནང་ལ་ཨ་ནི་ཡང་ཅིག་གསར་པ་བཞག་འདུག་ད་གི་ག་རེ་ཟེར་ན་ད་དེ་དུས་ཀྱི་2009གི་གནས་བབ་དང་ད་ལྟ་གི་གནས་བབ་དང་མི་གི་བསམ་བློ་རེད། ལས་ཀ་བྱེད་ཕྱོགས་རེད། འཛམ་གླིང་རྒྱལ་སྤྱི་གི་གནས་སྟངས་རེད། རྡོ་རྗེ་གདན་སྒྲུབ་པ་གི་བྱེད་སྟངས་དེ་གཞི་ལ་བཞག་བྱས་ནས་ཡང་ང་ཚོ་གྲོས་ཆོད་གསར་པ་ཞིག་བཞག་ཡ་གི་འབད་བརྩོན་ཞུ་གི་ཡོད། ངས་གྲོས་ཚོགས་མདུན་དུ་དེ་ཞུ་གི་ཡོད། ཐུགས་རྗེ་གནང་། ད་ག་བཞག་གི་ཡོད། 2009ནང་གྲོས་ཆོད་བཞག་ཡོད་པ་དེ་ད་ག་རང་ནང་གྲོས་ཆོད་ཨང་ཀི་གཉིས་པ་ནང་གསལ་བསྡད་ཡོད། ནི་བཀའ་སྒྲུབ་ཀྱི་ཡོད་པ་གི་དེ་འདྲའི་གི་བཀའ་མོལ་ཅིག་ཐོན་བསྡད་ཀྱི་འདུག་སྤྱིར་བཏང་གི་ཡ་དོལ་རྒྱལ་བསྟེན་གསོལ་ཡ་བཀག་འགོག་བྱེད་ཡ་འདི་གོང་ས་མཆོག་གི་ཡ་བཀའ་སློབ་ལམ་སྟོན་གནང་བ་དེ་དངོས་ཡོད་གནས་ཚུལ་རེད། བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་གི་ཐོག་ནས་ང་ཚོ་འགྲོ་ཡོད་རེད། དེ་ནས་ཡང་གོང་ས་མཆོག་གི་བཀའ་རེད་པས་ལབ་ཡིན་ན། ཨ་ནི་བཀའ་རང་ཟེར་བྱས་ནས་གི་འདི་བོད་བསྟན་སྲིད་སྤྱི་ལ་གནོད་པའི་གི་ད་ལྟ་ལས་འགུལ་གནད་འགག་ཅན་ཅིག་ཡིན་པའི་ཐོག་ནས། ཁ་དང་ཁ་སྤུ་དབྱེ་འབྱེད་ཟེར་ཡ་དེ་ཡ་མི་མང་རང་བཞིན་གི་ཐོག་ནས་ཡ་མི་མང་གི་ཐོག་ནས་ཨ་ནི་ག་ཟེར་ན་ལས་འགུལ་དེ་ལ་སོ་སོ་གི་ཐོག་ནས་རྒྱབ་སྐྱོར་བྱེད་ཡོང་རྒྱུ་ཅིག་རེད་མ་གཏོགས། མི་སེར་གི་ཡ་གོང་ས་མཆོག་གི་མར་བཀའ་གནང་བཞག་ཡ་ཅིག་དང་། ཨ་ནི་དེའི་ནང་བཞིན་གི་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གནང་བཞག་ཡ་ཅིག་རྩ་བ་ཉིད་ནས་མིན་པ་དེ་གསལ་བོ་གསལ་རྐྱང་རེད། དེ་ཚོའི་ཐོག་ལ་ཡ་ང་ཚོ་ཡ་ངོས་འཛིན་གསལ་བོ་དགོས་ཀྱི་འདུག་ཟེར་བྱས་ནས་གི། ཆོས་དད་རང་དབང་ཡོད་མེད་ཀྱི་གནད་དོན་དང་འབྲེལ་བ་སྤུ་ཙམ་མེད་པའང་ཟེར་ཡ་འདི་ཨང་འདི་མར་བསུབ་བྱས་མེད་པ་གྲོས་ཚོགས་འདི་ཐོག་ནས་ངོས་འཛིན་གསལ་པོ་བྱ་རྒྱུ་དང་། ཨ་ནི་དེའི་འོག་ནས་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་གཡོ་སྒྱུའི་འོག་དྲིན་ལན་ལོག་འཇལ་དང་ལས་འབྲས་རྩིས་མེད་ཀྱིས་བོད་བསྟན་སྲིད་མི་རིགས་དང་བཅས་པར་གནོད་ཚབས་ཅན་གྱི་བསམ་མེད་དོལ་རྒྱལ་རྗེས་འབྲང་དང་བཅས་པ་རྣམས་ལོ་རྒྱུས་ཐོག་གི་ནག་ཉེས་ཅན་ལའང་ངོས་འཛིན་བྱ་རྒྱུ་ཟེར་ནས་དེ་ཡར་བཅུག་པ་ཡིན་ན་འགྲིག་འདུག་བ། ད་འདི་གའི་ཚང་མ་བཅུག་པའི་ཐོག་ནས་གྲོས་ཆོད་ཀྱི་དོན་ཚན་རེ་རེ་རེ་བྱས་ནས་སྙན་སྒྲོན་ཞུ་མ་དགོས་པ་བྱས། དགག་བྱ་ཡོད་གསུང་མཁན་མེད་པ་སོང་ཙང་སྤྱི་མོས་ཀྱིས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན།